ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཅིག་རྒྱ་གར་ནང་ལོགས་ཀྱི་ད་ལ་དྭགས་ས་ཁུལ་ནང་ལོགས་ལ་ངོ་རྒོལ་ལས་འགུལ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། རྒྱ་གར་གི་ད་དམིགས་བསལ་གྱི་ས་ཁུལ་ལ་དྭགས་ནང་ལོགས་ལ་ད་ངོ་རྒོལ་ལས་འགུལ་དོན་རྐྱེན་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་རྣམ་པ་ཚོ་མང་ཆེ་གི་མཁྱེན་གྱི་ཡོད་ཀྱི་རེད། ལ་དྭགས་ཡིན་ན་ད་2019་ལོ་ལ་ཁོ་རང་ཚོ་ལ་Union Territory ཟེར་ཡ་འདི་ཨ་ནི་ཅིག་དམིགས་བསལ་གྱི་ཐོབ་དབང་ཟེར་ན་མི་འདུག་གང་ལྟར་འདི་ཐོབ་སོང་བ་དེ་འདྲ་ཅིག་ཆགས་ནི་རེད། ད་དེ་འདྲ་གི་རིགས་འདྲ་ཡིན་ན་ད་ལྟ་རྒྱ་གར་ནང་ལོགས་ལ་ས་ཁུལ་བརྒྱད་ཙམ་ཡོད་བསྡད་པ་བཤད་གི་ཡོད་རེད། དེ་འདྲ་ཡིན་ན་ད་གཙོ་བོ་རྒྱ་གར་ནང་ལོགས་ལ་མངའ་སྡེ་རང་རང་སོ་སོ་གི་གཞུང་གི་མངའ་སྡེ་སྲིད་གཞུང་གི་ད་སྟངས་འཛིན་བྱས་བསྡད་པ་དེ་འདྲ་གི་མ་ཡིན་པ། ཨ་ནི་ས་ཁུལ་དེ་ཚོ་ཡིན་ན་ཐད་ཀར་རྒྱ་གར་དབུས་གཞུང་གི་ཨ་ནི་སྟངས་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཕར་འབྲེལ་བ་བྱེད་ཆོག་ཡག་གི་དམིགས་བསལ་གྱི་ཐོབ་ཐང་ཡོད་པ་ཟེར་གི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཕར་རང་སྐྱོང་ཆེན་པོ་ཡོད་ཚུལ་གི་ད་གང་ལྟར་དེ་འདྲ་གཅིག་གི་གནས་ཚུལ་རེད་བསྡད་པ་དེ་འདྲ་གཅིག་རེད་ཟེར་རེད། དེ་ཡིན་ཙང་མ་ད་དེ་འདྲ་གཅིག་རེད་དུས་ཨ་ནི་རྗེས་ལ་ད་ཅི་ཟེར་གི་རེད་གོ་ཅིག་གནད་དོན་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྒྱ་གར་ནང་ལོགས་ཀྱི་ད་ལྟ་ལ་དྭགས་ཟེར་རྒྱུ་དེ་ལས་སྔོན་མ་ས་ཁུལ་Union Territory ཟེར་ཡ་སྤྲད་རྒྱུ་འདི་གི་མིང་དོན་མཚུངས་པའི་གི་གནས་སྟངས་ཏག་ཏག་མ་བྱུང་བའི་གི་དེ་འདྲ་གི་ད་གནད་དོན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་ཆགས་ཡོད་ས་རེད། དེ་ཡིན་ཙང་མ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་རྒོལ་ལས་འགུལ་དེ་དེ་རིང་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་གང་ལྟར་བྱུང་ཟེར་ཙམ་པ་ད་ལ་དྭགས་ཀྱི་རྒྱལ་ས་གླེ་ཡི་ལོ་ཡ་དེའི་ནང་ལོགས་ནས་ངོ་རྒོལ་ལས་འགུལ་ཆེན་པོ་དེ་བྱུང་ཡོད་པ་གནས་ཚུལ་ཅིག་ཆགས་བསྡད་ཤག་དེ་འགོ་ཁྲིད་མཁན་ད་ངོ་རྒོལ་ལས་འགུལ་འགོ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་ད་ལྟ་ལ་དྭགས་ནང་ལོགས་ལས་LAB ལོ་ཡ་གཅིག་དང་KDA ཟེར་ཡ་འདི་གཉིས་གཙོ་བོ་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་ནང་ལོགས་ལས་གཙོ་བོ་དེ་སློབ་ཕྲུག་ཟེར་ན་རེད། ཡང་ན་ལོ་ཆུང་གཞོན་པ་དེ་འདྲ་མང་པོ་ཅིག་འཛུལ་ཞུགས་ཟེར་ན་མི་འདུག་གཙོ་བོ་ད་རེས་ཀྱི་ངོ་རྒོལ་ལས་འགུལ་སྤེལ་མཁན་ཞེས་པའི་གི་དེ་འདྲ་བཤད་བསྡད་ཤག་དེ་ཡིན་ཙམ་པ་LAB ལོ་དེ་ཙམ་པ་ཨ་ནི་Apex Body ལོ་ཡ། ཡང་མིན་ན་ད་གླེ Apex Body ལོ་ཡ། ད་དེ་ཆགས་བསྡད་ཤག་གཞན་པ་དེ་ལ་ཡིན་ན་Kargil Democratic Alliance ལོ་ཡ། ད་དེ་འདྲ་ཅིག་དེ་གཉིས་གཙོ་བོ་བྱས་པའི་ཐོག་ནས་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་སྣེ་ཁྲིད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་KDA ཟེར་གྱི་འདི་གི་ཡིན་ན་ཕྱི་ཟླ་9་པའི་གི་ཚེས་པ་25་སང་ཉིན་རེད་བ། དེའི་ཉིན་མོ་དེ་ལ་ལ་དྭགས་གི་དམིགས་བསལ་གྱི་རྒྱལ་ས་ཡོངས་སུ་རྫོགས་པ་དེ་སྒོ་རྒྱག་རྒྱུ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་དེ་འདྲ་གི་བསྒྲགས་གཏམ་ཅིག་སྤེལ་ཡོད་པའི་གི་གནས་ཚུལ་འདུག་ད་དེ་འདྲ་སྤེལ་ཡོང་དུས་ཨ་ནི་དེ་ནང་ལ་གླེ་གི་ས་ཆ་ག་ས་ག་ལ་རྒྱ་གར་གྱི་ཉེན་རྟོག་པ་ཞེ་པོ་ཅིག་འགྲེམས་འཇོག་མང་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ད་དེ་འདྲ་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་ཐུག་རྒྱུ་དེ་ག་རེ་ཟེར་དུས་ཙམ་པ་ད་ལྟ་ལ་དྭགས་ནང་ལོགས་ལ་ཡིན་ན་མི་མང་པོ་གཅིག་གི་དམིགས་བསལ་གྱི་ཁོར་ཡུག་དོན་གཉེར་བ་ཟེར་ན་རེད། ཁོར་ཡུག་སྲུང་སྐྱོབ་བྱེད་མཁན་བསོད་ནམས་དབང་ཕྱུག་ལ་གཙོས་པའི་གི་ལ་དྭགས་ཀྱི་མི་མང་པོ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཉི་མ་35་རིང་ལ། ད་ཉི་མ་35་མ་འགྲོ་བའི་སྔོན་ཉི་མ་15་གི་རིང་ལ་ཁ་རྩང་ཨ་ནི་དེ་འདྲ་གི་ཟས་བཅད་ངོ་རྒོལ་བྱེད་མཁན་གཉིས་ཨ་ནི་གཟུགས་པོ་ཧ་ཅང་གི་གནས་སྟངས་སྐྱོ་བོ་ཆགས་ནས། ཨ་ནི་གི་སྨན་ཁང་ནང་ཛ་དྲག་གི་ཁུར་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་ད་དེའི་གི་རྒྱུ་མཚན་གཙོ་བོར་བྱས་ནས་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་ཨ་ནི་གི་དངོས་སུ་འགོ་བཙུགས་ནས་དེ་འདྲ་གི་གནད་དོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་གནད་དོན་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་ཁོ་རང་ཚོ་གི་ཟས་བཅད་ངོ་རྒོལ་འགོ་ཁྲིད་མཁན་གཙོ་བོ་འདྲ་ཡིན་ན་བསོད་ནམས་དབང་ཕྱུག་ཁོང་ཡིན་པ་ཞིག་བཤད་བསྡད་ཡོད་དེ། ཁོང་གིས་ཡིན་ན་ད་ལྟ་ཨ་ནི་ཅིག་ངོ་རྒོལ་ལས་འགུལ་སྤེལ་མཁན་ཚོ་ལ་ཡིན་ན་འཚེ་བ་མེད་པའི་གི་ཐོག་ནས་ཨ་ནི་ངེས་པར་དུ་ཅིག་བཟོ་བཟོ་དང་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ཟེར་ན་རེད། ལ་དྭགས་ནང་ལོགས་ལ་ཡིན་ན་བདེ་འཇགས་མེད་པའི་གི་ལས་ཀ་ཟེར་ན་མི་འདུག་གང་ལྟར་དེ་འདྲ་མ་གནང་རོགས་ཟེར་ཡ་གི་འབོད་སྐུལ་ཞུས་ཡོད་པའི་གི་གནད་དོན་རེད་འདུག་སྟེ། ཡིན་པ་ཡིན་ནའི་ད་ལ་དྭགས་ནང་ལོགས་དངོས་སུ་ཨ་ནི་ཅིག་ཉེན་རྟོག་པ་དང་ངོ་རྒོལ་ལས་འགུལ་བ་བར་ལ་གདོང་ཐུག་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ངོ་རྒོལ་ལས་འགུལ་བྱུང་ནས་དེ་ནས་ངོ་རྒོལ་ལས་འགུལ་བ་ཚོ་གི་ཉེན་རྟོག་པ་དེ་ཚོ་ལ་རྡོ་རྒྱག་རྒྱུ་དང་ད་འཇུ་སྟངས་རྒྱག་རྒྱུ་དང་དེ་འདྲ་མང་པོ་བྱས་ནས་ཚུར་ལ་རྒྱུག་པ་རྡུང་རྒྱུ་དང་ད་གང་ལྟར་ཅི་ཟེར་གི་རེད་གོ་མིག་ཆུ་གཏོར་ཡག་གི་tear gas ལོ་ཡ་དེ་འདྲ་གི་རྒྱག་ཡོད་པའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་གདོང་ཐུག་ཆེན་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ད་འོ་ན་ངོ་རྒོལ་ལས་འགུལ་དེ་གི་རྒྱབ་ལྗོངས་དང་ངོ་རྒོལ་ལས་འགུལ་དེ་ག་རེ་དམིགས་ཡུལ་ག་རེ་རེད་ཟེར་རྒྱུ་ར་དེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན། ད་གཙོ་བོ་དེ་གནད་དོན་གཉིས་འདྲ་བཤད་ན་འགྲིག་འདུག་བསམ་བསམ་ཞིག་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ལ་དྭགས་ཟེར་རྒྱུ་དེ་ལ་2019་ལོ་ནས་ད་Union Territory ཟེར་ཡ་འདིའི་དམིགས་བསལ་གྱི་ད་རང་སྐྱོང་གི་ངོ་བོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་ཡོད་མཁན་གྱི་དེ་ཐོབ་སོང་བའི་ཅིག་གནད་དོན་ཆགས་ནི་ལ་རེད། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ལ་ད་དེ་འདྲ་ཅིག་མེད་པ་ད་ལྟ་འདི་དཀའ་ངལ་ཆེན་པོ་ཅིག་ཡིན་དུས། ཨ་ནི་ལ་དྭགས་ཟེར་རྒྱུ་དེ་ལ་ ཆ་ཚང་གི་རང་སྐྱོང་གི་ད་གནད་དོན་དེ་འདྲ་ཅིག་ཡོང་རྒྱུ་ཟེར་བའི་བརྗོད་ར། Full statehood ལོ་ཡ། ད་དེ་ངེས་པར་དུ་དགོས་རྒྱུ་ཟེར་ན་དེའི་ཁོ་རང་ཚོ་གི་མངོན་འདོད་འདྲ་གཙོ་བོ་གཅིག་ཡིན་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་དྭགས་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་རྒྱ་གར་གི་ཟུར་བཀོད་ཡིག་ཆ་འདྲ་ཟེར་གི་འདུག Schedule ལོ་ཡ། ཡང་ན་schedule ལོ་ཡ། Sixth schedule ལོ་ཡ། ད་ལྟ་རྒྱ་གར་གི་རྩ་ཁྲིམས་ནང་ལ་ཡོད་པའི་གི་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་གཙོ་བོ་ད་ས་ཁུལ་དེ་འདྲ་གི་གནས་སྟངས་ལ་དམིགས་བསལ་གྱི་ཐོབ་དབང་སྤྲད་རྒྱུ་དང་། ཅི་ཟེར་གི་རེད་གོ། རང་སྐྱོང་གི་གནས་བབ་བསྐྲུན་ཡ་ཟེར་གི་རེད་པ། Self governance ལོ་ཡ། ད་དེ་འདྲ་གི་གནད་དོན་དང་འབྲེལ་བ་ཆགས་བསྡད་པའི་གི་གནས་ཚུལ་ཅིག་རེད་དེ། དེ་ཡིན་ཙང་པ་ད་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ངེས་པར་དུ་ད་ལྟ་གི་ལ་དྭགས་གི་ཅི་ཟེར་གི་རེད་གོ། ས་ཁུལ་དེ་ཡང་ངེས་པར་དུ་ཚུད་དགོས་རྒྱུ་དང་། ཨ་ནི་ཁོ་རང་ཚོ་ལས་ཅིག་རང་སྐྱོང་གི་ངོ་བོ་ཆ་ཚང་ཅིག་ངེས་པར་དུ་གྲུབ་དགོས་རྒྱུ་ཟེར་ཡ་བརྗོད་རུང་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་རྒྱུ་མཚན་དེ་ད་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་གོང་དུ་ཞུས་པ་ནང་བཞིན་གྱི་2019ལོ་ནས་ལ་དྭགས་དེ་Union Territory ཟེར་ཡ་དེ་ནང་ལ་ཚུད་ཡོད་པ་ཡིན་ན་ཀྱང་། མིང་དོན་མཚུངས་པ་གི་ལས་ཀ་མེད་པའི་གི་ཐོག་ནས་ད་ལྟ་ས་གནས་ས་ཐོག་གི་མི་གི་གནས་བབ་ལྟ་བ་ཡིན་ན། དེ་ཚོ་གི་ཁོ་རང་ཚོ་གི་མི་མང་མཚོན་ཐུབ་ཡ་གི་སྒང་ལ་ལས་ཀ་ལས་མཁན་མེད་པ་དང་། དེ་བཞིན་གྱི་འདི་ནང་ལ་ཡོད་པའི་གི་ཨ་ནི་ཅིག་ལ་དྭགས་གི་མི་མང་མང་པོ་ལས་ཀ་མེད་རྒྱུ་དང་། ཐོབ་ཐང་གི་ཐོག་ནས་བཤད་ན་དཀའ་ངལ་ཆེན་པོ་ཡོད་ཙང་། ད་གང་ལྟར་དེ་འདྲ་གི་གནས་སྟངས་མང་པོ་ཅིག་དཀའ་ངལ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་ཡིན་ས་རེད། དེ་ཡིན་ཙང་པ་ད་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་རྒྱུ་མཚན་དེ་ད་སྔོན་མ་ནས་ཞུས་པ་ཡིན་ན་རྒྱ་གར་དབུས་གཞུང་གི་དེ་ལས་ཡ་མེད་གཏོང་སྲིད་ན་མི་འདུག་གང་ལྟར་ཡ་ལན་ཁྱོན་ནས་མ་བྱས་པའི་གི་གནད་དོན་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་གྱི་རྒྱུ་མཚན་དེ་ནི་ད་རེས་དངོས་སུ་ད་ངོ་རྒོལ་ལས་འགུལ་སྤེལ་ནས་ཉེན་རྟོག་པ་དང་མཉམ་དུ་གདོང་ཐུག་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ད་ལྟ་Sixth Schedule ལོ་ཡ་འདི་འདྲ་ཡིན་ན། ཟུར་བཀོད་ཡིག་ཆ་ལོ་ཡ་དེ་འདྲ་ཅིག་རེད་བསྡད་ཀྱི་འདུག་དེ་འདྲ་ཡིན་ན་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ཀྱི་མངའ་སྡེ་སོ་སོ་གི་དམིགས་བསལ་གྱི་རང་སྐྱོང་གི་ཐོབ་ཐང་གི་དེ་འདྲ་དང་འབྲེལ་བ་ཡོད་རྒྱུ་ཡིན་པ་དང་། དེ་རྒྱ་གར་གྱི་རྩ་ཁྲིམས་ཀྱི་ནང་ལ་བཤད་ན་རྩ་ཁྲིམས་244དང་ནང་གསེས་གཉིས་པ་དང་། རྩ་ཁྲིམས་275དེའི་གི་ནང་གསེས་དང་པོ་དེ་ཚོ་ནང་ལོགས་ལ་ཧ་ཅང་གི་གསལ་པོ་དང་། ཨ་ནི་ཅིག་དེ་ཚོ་དང་འབྲེལ་བའི་གི་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཞིག་རེད་དེ་ཤག་དེ་ཡིན་ཙང་པ་ད་ད་རེས་ཁོ་རང་ཚོ་གི་མངོན་འདོད་དེ་འདྲ་ཡིན་ན་དེའི་འགྲུབ་ཡག་གི་ཆེད་དུ་སྔོན་མ་ནས་ད་འབོད་སྐུལ་རེ་སྐུལ་ཟེར་ན་མི་འདུག་མང་པོ་བྱས། ད་ད་ལྟ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཟས་བཅད་ངོ་རྒོལ་ཆེན་པོ་འདི་འདྲ་བྱས་པས་དེ་མི་གཉིས་དེ་འདྲ་གི་གནས་སྟངས་ཛ་དྲག་ཆགས་འགྲོ་དུས། ད་དེ་ལ་དབུས་གཞུང་གི་ད་ཡ་མེད་གཏོང་རྒྱུ་དང་། ཨ་ནི་དེ་ལ་གལ་ཆེ་དང་སེམས་ཁུར་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་སྟངས་ཆགས་པའི་རེད་ཟེར་ནས་ད་རེས་ཀྱི་ངོ་རྒོལ་ལས་འགུལ་བ་སྐྱོན་བརྗོད་གཙོ་བོ་བྱས་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་རེད་འདུག་དེ་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་གི་ལས་འགུལ་སྤེལ་ནས་ད་ཉེན་རྟོག་པ་དང་མཉམ་དུ་གདོང་ཐུག་ཆེན་པོ་བྱུང་ནས། ཨ་ནི་ལ་དྭགས་ཀྱི་གླེ་ནང་ལོགས་ཡོད་པའི་གི་BJPཟེར་ཡ་འདི་གི་ལས་ཁུངས་ཅིག་ཡོད་ས་རེད། དེ་ལ་ད་མེ་སྲེག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་མོ་ཊ་དེ་འདྲའི་མེ་སྲེག་རྒྱག་པའི་གི་གནད་དོན་མང་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ད་ད་ལྟ་གནས་ཚུལ་ཐོན་པ་བྱས་ན་མི་བཞི་ཙམ་ཅིག་བསད་ཡོད་པ་དང་། མི་70ལྷག་ཙམ་ཅིག་རྨས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཁ་ཤས་ནང་ཐོན་བསྡད་པའི་གི་གནས་ཚུལ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་ལྟ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་10པ་ནང་ལོགས་ལ་ཨ་ནི་ད་ལྟ་རྒྱ་གར་གི་ནང་སྲིད་བློན་ཆེན་དང་། དེ་བཞིན་གྱི་ད་ལྟ་གི་ལ་དྭགས་ཀྱི་ངོ་རྒོལ་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་དེ་ཚོ་མཉམ་དུ་ལས་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་དུས་ཚོད་ཅིག་བཟོས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ད་ལྟ་གི་ལ་དྭགས་ནང་ལོགས་གནས་ཚུལ་བྱུང་བ་འདི་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཕྱོགས་མང་པོ་ཅིག་ནས་དགེ་མཚན་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་མཁན་མང་པོ་ཅིག་འདུག་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་སྔོན་མ་ནས་ལ་དྭགས་ཀྱི་ཁོ་རང་ཚོ་ལ་མིང་སྤྲད་པ་ནང་བཞིན་གྱི་དེ་འདྲ་གི་ཐོབ་ཐང་དང་རང་དབང་མེད་ཚར་དུས། དེ་འདྲ་མེད་པའི་མེད་ལུགས་དེ་སྔོན་མ་ནས་རེ་སྐུལ་ཞུས་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་མང་པོ་བྱས་ཏེ། ད་ལྟ་ཡིན་ན་མི་མང་པོ་དེ་འདྲ་གི་ཟས་བཅད་ངོ་རྒོལ་ཆེན་པོ་བྱས་བསྡད་པ་ཡིན་པ་ཡིན་ན་ཀྱང་། ད་དབུས་གཞུང་ནས་དེ་ལ་ལན་དང་གང་ཡང་མེད་པའི་གི་ཡ་མེད་སོགས་པ་དང་འདྲ་ཅིག་གཏོང་བའི་གི་གནད་དོན་ཆེན་པོ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ཡིན་ཙང་པ་ད་དེ་འདྲའི་ངོ་རྒོལ་ལས་འགུལ་ཅིག་མ་སྤེལ་བ་ཡིན་ན། ད་རུང་མུ་མཐུད་ནས་ཅིག་འཇམ་པོ་འགྲོ་བ་ཡིན་ན། དེ་རྒྱ་གར་དབུས་གཞུང་ནས་རྩ་བ་ཉིད་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་དེ་ལ་སེམས་ཁུར་དང་ཡ་ལན་ཅིག་མི་སྤྲད་པའི་བརྒྱ་ཆ་100ནས་100ཡིན་དུས། དེ་འདྲ་སྤེལ་རྒྱུ་དེ་དགེ་མཚན་ཆེན་པོ་ཡིན། ལྷག་པར་དུ་དམངས་གཙོ་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དེ་ཚོ་སྤེལ་རྒྱུ་དེ་དགེ་མཚན་ཆེན་པོ་ཡིན་ལུགས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡང་གཞན་པ་ཁ་ཤས་ཀྱིས་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་རྒྱ་གར་དེ་འདྲ་ཅིག་མ་སྤེལ་བ་ཡིན་ན། རྒྱ་གར་གཞུང་སྲིད་གཞུང་ལ་ད་ལྟ་ཨ་ནི་ཅིག་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡ་མེད་གཏོང་རྒྱུ་དང་། ཐ་ན་ཁོ་རང་ཚོ་གི་ཅིག་དེ་ལ་ལན་རྩ་བ་ཉིད་ནས་མེད་པའི་གི་ཆགས་རྒྱུ་དེ་ངེས་གཏན་རེད་ཟེར་ཡ་དེ། དཔེ་ཡག་ཤོས་ཅིག་འདྲ་ཡིན་ན་ད་རྒྱ་གར་གི་མངའ་སྡེ་ག་རེ་ལབ་དགོས། བྱང་ཤར་མཚམས་ཀྱི་མ་ནི་པུར་ཟེར་ཡ་དེའི་ནང་ལོགས་ལོ་ཁ་ཤས་ནང་ལོགས་ལ་གང་འདྲ་ཟེར་ནས་ད་མི་གསོད་ཁྲག་སྦྱོར་ཟེར་ན་མི་འདུག་གང་ལྟར་དོན་རྐྱེན་ཧ་ལས་པ་གི་ཛ་དྲག་དྲག་མོ་འགྱུར་ལེ་རེད་བ། ཡིན་པ་ཡིན་ནའི་ད་དེ་ལ་རྒྱ་གར་དབུས་གཞུང་གི་ཡིན་ན་དངོས་གནས་དྲང་གནས་ཀྱི་ཕར་ཅི་ཟེར་གི་རེད་གོ། ཅིག་རང་རང་སོ་སོ་གི་རྒྱལ་ཁབ་ཀྱི་མངའ་སྡེ་ཅིག་མ་ཡིན་པའི་བཟོ་འདྲ་ཅིག་རྦད་དེ་མཐའ་གཅིག་ཏུ་ལས་ཡ་མེད་གཏོང་བའི་གི་གནད་དོན་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཧ་ཅང་གི་སྐྱོ་བའི་གི་ལས་ཀ་ཆེན་པོ་ཅིག་ལས་ཡོད་པ་དེ། ད་ཅིག་གནད་དོན་མགོ་འཚོས་མཁན་ཅིག་ཡིན་ན་ད་ཤེས་ཤེས་རིག་རིག་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲའི་མི་འབྱུང་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་བཤད་ལུགས་བཤད་སྟངས་དེ་གི། དེ་ཡིན་དུས་ཙང་པ་ད་དེ་འདྲའི་ མི་ཡོང་བ་ཆེད་དུ་ད་ལྟ་གི་ལ་དྭགས་ཀྱི་ཨ་ནི་ཅིག་མི་མང་དེ་ཚོ་གིས་ངོ་རྒོལ་ལས་འགུལ་འདི་འདྲའི་སྤེལ་རྒྱུ་སོ་སོ་གི་ཐོབ་ཐང་དང་རང་དབང་འདི་འདྲའི་གི་རྩོད་རྒྱུ་གི་ཐོག་ནས་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་རེད། དེ་འདྲའི་སྤེལ་བ་ཡིན་ན་ཨ་ནི་སྲིད་གཞུང་ལ་མི་མང་གིས་སྟངས་འཛིན་བྱེད་པའི་གི་ཐོག་ནས་ཡག་པོ་ཅིག་འགྲོ་ཐུབ་ཡ་ནུས་པ་ཧ་ཅང་ཆེན་པོ་ཐོན་གྱི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་མཁན་འདུག་ད་གཞན་པ་མང་པོ་གི་ཡིན་ན་ད་རེས་ཀྱི་ལས་ཀ་དེ་འདྲ་ཡིན་ན་འཚེ་བའི་གི་རང་བཞིན་ངོ་བོ་ཡིན་དུས་ད་དེ་ཚོ་མི་འགྲིག་ཅེས་བཤད་བསྡད་མཁན་ཡང་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་དང་འགྲོ་བཞིན་པ་ཅིག་རེད་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཏན་ཏན་ཡོད་རེད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།